མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། གནས་བརྟན་ཐུགས་སྣང་ཡིན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་སྣང་གི་སྨད་ཆ་སྒྲོག་འདོན་ཞུ་ཡི། སྨད་ཆའི་ལེའུ་64བ། སྐྱེ་འཆིའི་འཁོར་ལོ། ཉིན་ཞིག་བཅོམ་ལྡན་འདས་མ་ར་གུ་རུ་ཞེས་པའི་ས་གནས་དེའི་སྦེ་ཁ་ཀ་ལའི་སྐྱེད་ཚལ་དུ་བཞུགས་པ་ན། ཁོང་གིས་དགེ་འདུན་པའི་ཚོགས་ལ་སྨྲས་པ། དགེ་སློང་དག་དེ་རིང་ངས་ཁྱེད་ཅག་ལ་དེ་སྔོན་བཙུན་པ་མ་འགགས་པས་གསུངས་པ། སྐྱེས་བུ་ཆེན་པོ་རྟོག་པ་བརྒྱད་ཀྱི་སྐོར་བཤད་གི་ཡིན། དེ་དག་ནི་ཉམས་རྟོགས་ཤིག་སྟེ། བརྗེད་ངས་ལས་རྣམ་པར་རྒྱལ་ཞིང་། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཕྱིར་དུ། སྐྱེས་བུ་ཆེན་པོས་གསུངས་པ་ཞིག་སྟེ། རྟོག་པ་དང་པོ་ནི། འདུས་བྱས་ཐམས་ཅད་མི་རྟག་ཅིང་། ཕུང་པོ་ལས་དོན་གཞན་གྱིས་བདག་ཏུ་མ་གྲུབ་པར་ཡིད་ལ་བྱེད་པ་ཞིག་སྟེ། འདུས་བྱས་ཐམས་ཅད་ཀྱི་རང་བཞིན་མི་རྟག་པ་དང་རྟག་ཏུ་མ་གྲུབ་པར་ནན་གྱིས་བསྒོམས་ན། སྡུག་བསྔལ་ལས་གྲོལ་ཏེ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཅིང་ཞི་བདེ་མྱོང་ཐུབ། རྟོག་པ་གཉིས་པ་ནི། ཇི་ཙམ་གྱིས་འདོད་པ་ཆེ་ན། དེའི་ཚོད་ཀྱིས་སྡུག་བསྔལ་འདྲེན་པ་རྟོགས་པའི་བློ་དེ་ཡིན། མི་ཚེའི་ཁྲོད་ཀྱི་དཀའ་སྡུག་ཐམས་ཅད་འདོད་རྔམ་དང་ཆགས་སྲེད་ཀྱིས་དྲངས་འོང་གི་ཡོད། རྟོག་པ་གསུམ་པ་ནི། འདོད་པ་ཆུང་ལ་ཞི་བདེ་བག་ཕེབས་སུ་གནས་པ་སྟེ། ཤིན་ཏུ་སྟབས་བདེ་བའི་མི་ཚེ་སྐྱེལ་དགོས་པ་རྟོགས་པ་དེ་ཡིན། སྟབས་བདེའི་མི་ཚེ་སྐྱེལ་ན། དེའི་སྒོམ་ཉམས་ལེན་བྱེད་རྒྱུ་དང་། གཞན་ལ་རོགས་རམ་བྱེད་པར་དུས་ཚོད་ཀྱང་མང་བོ་ཐོབ། རྟོག་པ་བཞི་བ་ནི། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་སྟེ། ངེས་པར་བརྩོན་འགྲུས་དང་དཀའ་སྤྱོད་ལ་བརྟེན་དགོས་པར་རྟོགས་པའི་བློ་དེ་ཡིན། རེག་ཚོར་གྱི་བདེ་བ་ལ་ཆགས་ཏེ། ལེ་ལོ་དང་བག་མེད་ཀྱི་སྤྱོད་པ་བསྟེན་པ་ནི། ལམ་ཉམས་ལེན་གྱི་བར་ཆད་ངོ་མ་དེ་ཡིན་ནོ། རྟོག་པ་ལྔ་བ་ནི། མཐའ་མི་མངོན་པའི་སྐྱེ་འཆིའི་འཁོར་ལོ་སྐྱེད་བྱེད་ཀྱི་རྒྱུའི་གཙོ་བོ་མ་རིག་པ་ཡིན་པར་རྟོགས་པའི་བློ་དེ་ཡིན། ཁྱེད་ཅག་གིས་དུས་ནམ་གྱི་ཚེ་ན་ཡང་། རྣམ་དཔྱོད་ཀྱི་ཤེས་རབ་འཕེལ་ཕྱིར། ངེས་པར་དུ་ཐོས་བསམ་སློབ་གཉེར་གནང་དགོས་པ་བརྗེད་མི་རུང་། རྟོག་པ་དྲུག་པ་ནི། རང་ཉིད་ཉམ་ཐག་པ་སྟེ། བདག་འཛིན་དང་ཁོང་ཁྲོ་སྐྱེད་པའི་རྒྱུ་ཡིན་པས། དེ་ལ་བརྟེན་པའི་ལུས་སེམས་མ་རུངས་པ་སྟེ། མི་དགེ་བའི་ལས་ངན་གསོག་པ་རྟོགས་པའི་བློ་དེ་ཡིན། དམ་པའི་ཆོས་ཀྱི་རྗེས་སུ་ཞུགས་ཏེ། སྦྱིན་པའི་ཉམས་ལེན་བྱེད་པ་དག་གིས། སྐྱེ་བོ་གང་ཡང་རུང་བའི་སྔོན་གྱི་ལས་ངན་ལ་ནག་ཉེས་བཙུགས་ཏེ། ད་ལྟའི་སྐབས་ཁོ་ཚོའི་སེམས་སུ་ཕོག་ཐུག་མི་གཏོང་བར། དགྲ་གཉེན་ཐམས་ཅད་ལ་ཀུན་སྙོམས་སུ་ལྟ་དགོས་པ་དེའོ། རྟོག་པ་བདུན་པ་ནི། རང་ཅག་འཛམ་གླིང་འདིར་གནས་ཏེ། གཞན་ལ་སློབ་ཁྲིད་དང་རོགས་རམ་བྱེད་ཀྱི་ཡོད་ན་ཡང་། དེ་དང་ལྷན་ཅིག་རང་ཉིད་འཇིག་རྟེན་གྱི་འདུ་འཛིའི་ནང་མ་ཚུད་པ་རྟོགས་པ་དེ་ཡིན། སྐྱེ་བོ་གང་ཡང་རུང་བས་ཁྱིམ་སྤངས་ཏེ་དམ་པའི་ཆོས་ཀྱི་རྗེས་སུ་འབྲང་བ་ནས་བཟུང་། ཆོས་གོས་རྣམ་གསུམ་དང་ལྷུང་བཟེད་ལས་མེད་ཀྱང་། ནམ་གྱི་ཚེ་ན་ཡང་འཚོ་བ་སྟབས་བདེ་སྤྱད་དེ་སེམས་ཅན་ཐམས་ཅད་ལ་སྙིང་རྗེའི་སྤྱན་གྱིས་གཟིགས་པར་བྱེད། རྟོག་པ་བརྒྱད་པ་ནི། སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱིས། ལམ་ཉམས་ལེན་བྱེད་པ་དེ། རང་ཉིད་གཅིག་པུའི་ཆེད་དུ་མ་ཡིན་པར། འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་སར་བགྲོད་པའི་སླད་དུ་འབད་འབུངས་བྱེད་བཞིན་པ་རྟོགས་པ་ལ་བྱའོ། དགེ་སློང་དག་འདི་དག་ལ་སྐྱེས་བུ་ཆེན་པོ་རྟོག་པ་བརྒྱད་ཟེར། སྐྱེས་བུ་ཆེན་པོ་ཐམས་ཅད་ཀྱིས་འདི་དག་ཉམས་སུ་བླངས་པ་ལ་བརྟེན་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཡིན། ཁོང་རྣམས་མི་ཚེའི་ཁྲོད་ས་གནས་གང་དུ་ཕེབས་ན་ཡང་། རྟོག་པ་བརྒྱད་པོ་འདི་དག་བཀོལ་སྤྱོད་ཀྱིས་རང་གི་སེམས་སྒོ་ཕྱེ་ཞིང་། གཞན་ལ་སློབ་སྦྱོང་སྤྲོད། དེར་བརྟེན་སྐྱེ་བོ་ཚང་མའི་རྒྱུད་ལ་ལམ་གྱི་མངོན་རྟོགས་འཁྲུངས་ཏེ། ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་དོ། ཞེས་གསུངས། དེ་ནས་བཅོམ་ལྡན་འདས་རྒྱལ་པོའི་ཁབ་ཀྱི་འོད་མའི་ཚལ་དུ་ཕྱིར་བྱོན་པར། དགེ་སློང་ཨུ་ཀ་ལར་སྙུང་གཞི་ལྗིད་མོ་ཞིག་ཕོག་སྟེ། ཁོང་སྐུ་མ་གྲོངས་གོང་བཅོམ་ལྡན་འདས་ལ་མཇལ་འདོད་ཡོད་པའི་སྙན་ཞུ་འབྱོར། དགེ་སློང་ཨུ་ཀ་ལའི་ཞབས་ཕྱི་བ་བཅོམ་ལྡན་འདས་ཀྱི་དྲུང་དུ་བཅར་ཏེ་ཕྱག་གསུམ་འཚལ་ནས་ཞུས་པ། བཅོམ་ལྡན་འདས། ངའི་སློབ་དཔོན་ཧ་ཅང་སྙུང་གིན་འདུག་ཁོང་ད་ལྟ་རྫ་མཁན་གྱི་ཁྱིམ་པའི་སློབ་མ་ཞིག་གི་ནང་དུ་བཞུགས་ཡོད། ངའི་སློབ་དཔོན་གྱིས་ང་སྐུ་ཉིད་ཀྱི་དྲུང་དུ་བཏང་སྟེ། ཁོང་གི་ཚབ་བྱས་ནས་གུས་ཕྱག་ཕུལ་རོགས་ཞེས་མངགས་བྱུང་། ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་ཀུན་དགའ་བོར་ཞལ་ཕྱོགས་ཏེ་སྨྲས་པ། ངེད་ཅག་ད་ལྟ་རང་གནས་བརྟན་ཨུ་ཀ་ལར་མཇལ་དུ་འགྲོ། ཞེས་གསུངས། དེ་ནས་བཅོམ་ལྡན་འདས་དགེ་སློང་ཨུ་ཀ་ལར་བཞུགས་སའི་ཁང་མིག་ཏུ་ཕེབས་པར། ཁོང་གིས་འབད་པ་ཆེན་པོས་ཡར་བཞེངས་ཐབས་གནང་ན་ཡང་། བཅོམ་ལྡན་འདས་ཀྱིས། ཡ་ཡ། ཨུ་ཀ་ལར། ད་ཁྱོད་ཡར་བཞེངས་མི་དགོས། ཀུན་དགའ་བོ་ངེད་གཉིས་ཁྱོད་རང་གི་འཁྲིས་ཀྱི་ཞབས་སྟེགས་སུ་བསྡད་ན་འགྲིག་ཅེས་གསུངས། ཁོང་རྣམ་གཉིས་སར་བཞུགས་རྗེས། བཅོམ་ལྡན་འདས་ཀྱིས་སྨྲས་པ། ཨུ་ཀ་ལར། ངས་ཁྱེད་ཀྱི་ནུས་ཤུགས་ཇེ་ལེགས་དང་ལུས་ཀྱི་ནད་གཞི་ཇེ་དྲག་ཡོད་པའི་རེ་བ་བྱེད་ཀྱིན་ཡོད། ཅེས་གསུངས་པར་ཝེ་ཀ་ལིས། བཅོམ་ལྡན་འདས། ངའི་ནུས་ཤུགས་མགྱོགས་པོར་ཉམས་རྒུད་དུ་འགྲོ་བཞིན་འདུག་པས་ཁམས་ཀྱང་བདེ་བོ་མི་འདུག་པ་ལ། ན་ཟུག་ཀྱང་ཇེ་ཆེར་འགྲོ་བཞིན་འདུག་ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། འོ་ན་ཁྱེད་ལ་བློ་ཕམ་དང་སེམས་ངན་སོགས་གང་ཡང་མེད་པའི་རེ་བ་ཡོད། ཅེས་གསུངས་པར་ཝེ་ཀ་ལིས། བཅོམ་ལྡན་འདས། ང་ལ་གནོང་འགྱོད་ཀྱི་བློ་ཕམ་ཞིག་ཡོང་གིན་འདུག་ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། ཁྱེད་ཀྱི་གནོང་འགྱོད་དེ་བསླབ་པ་དང་འགལ་བའི་གནོང་འགྱོད་ཅིག་མིན་པའི་རེ་བ་ཡོད། ཅེས་གསུངས་པར་ཝེ་ཀ་ལིས། མ་རེད་བཅོམ་ལྡན་འདས། ངས་བསླབ་ཁྲིམས་ཚུལ་བཞིན་སྲུང་ཡོད་པས་དེའི་སྐོར་ལ་གནོང་འགྱོད་དང་ངོ་ཚ་དགོས་པའི་གནས་ཚུལ་གང་ཡང་མེད། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། འོ་ན་ཁྱེད་ཀྱིས་ཅི་ཞིག་ལ་བློ་ཕམ་གནང་གི་ཡིན། ཅེས་གསུངས་པར་ཝེ་ཀ་ལིས། ངའི་བློ་ཕམ་དེ་ནི་ང་རང་ནད་ཀྱིས་མནར་བའི་དབང་གིས། དུས་ཡུན་རིང་བོའི་བར་སྐུ་ཉིད་ལ་མཇལ་མ་ཐུབ་པ་དེ་ཡིན། ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་གསུང་ངག་འཇམ་པོའི་སྒོ་ནས་བཀའ་བཀྱོན་ལྟ་བུར། ཝེ་ཀ་ལི། ཁྱེད་ཀྱིས་མི་ཚེ་འདི་ཉེས་སྐྱོན་མེད་པའི་སྒོ་ནས་ཚུལ་བཞིན་སྤྱད་ཡོད་སྟབས། ཁྱེད་ཀྱིས་དེའི་སྐོར་ལ་བློ་ཕམ་གནང་དགོས་དོན་མེད། གནང་སྟངས་དེ་ནི་ཀླ་ཀློའི་བར་གྱི་ཉེས་སེམས་མཚོན་པའི་བྱ་བ་ཞིག་རེད། ཁྱེད་ཀྱི་དགོངས་པར། སངས་རྒྱས་ལ་མཇལ་བར་ངེས་པར་དུ་སངས་རྒྱས་ཀྱི་ཞལ་རས་མཇལ་དགོས་པ་རེད་སྙམ་གྱིན་ཡོད་དམ། སངས་རྒྱས་ཀྱི་སྐུ་གཟུགས་དེ་ཙམ་གྱི་གལ་ཆེན་པོ་མ་ཡིན་པར། ཆེས་གལ་ཆེ་ཤོས་ནི་སངས་རྒྱས་ཀྱི་གདམས་ངག་དེ་རེད། གལ་ཏེ་ཁྱེད་ཀྱིས་སངས་རྒྱས་ཀྱི་གདམས་ངག་མཐོང་གི་འདུག་ན། སངས་རྒྱས་མཐོང་གི་ཡོད། དེ་མིན་ཁྱེད་ཀྱིས་སངས་རྒྱས་ཀྱི་སྐུ་གཟུགས་མཐོང་ན་ཡང་། ཁོང་གི་གདམས་ངག་མ་མཐོང་ཚེ། དེ་ལ་རིན་ཐང་གང་ཡང་མེད། ཅེས་གསུངས་སོ། ཡུད་ཙམ་རིང་ཁུ་སིམ་མེར་བཞུགས་རྗེས། བཅོམ་ལྡན་འདས་ཀྱིས་སླར་ཡང་སྨྲས་པ། ཝེ་ཀ་ལི། འུ་ཅག་གི་ལུས་འདི་ཆེས་ཤིན་ཏུ་ནས་མི་བརྟན་པའི་རང་བཞིན་ཡིན་པ་རྟོགས་སམ། ཞེས་གསུངས་པར་ཝེ་ཀ་ལིས། བཅོམ་ལྡན་འདས། དེ་ངས་གསལ་བོར་རྟོགས་སོང་། དུས་ནམ་གྱི་ཚེ་ན་ཡང་གཟུགས་ཀྱི་ཕུང་བོ་འདི་སྐྱེ་བ་དང་འཇིག་པ་དང་འགྱུར་འགྲོ་གི་ཡོད་པ་ལྟར། ཚོར་བའི་ཕུང་བོ་དང་འདུ་ཤེས་ཀྱི་ཕུང་བོ། འདུ་བྱེད་ཀྱི་ཕུང་བོ། རྣམ་པར་ཤེས་པའི་ཕུང་བོ་དག་ཀྱང་དེ་མཚུངས་སྐྱེ་འཇིག་གི་རང་བཞིན་ཅན་ཡིན་པ་རྟོགས་སོང་། དེར་བརྟེན་ཐམས་ཅད་མི་རྟག་པའི་རང་བཞིན་ཏེ། དེ་རིང་སྐུ་ཉིད་འདིར་མ་ཕེབས་པའི་གོང་དུ། ངས་ཕུང་བོ་ལྔའི་རང་བཞིན་ཏེ་མི་རྟག་པའི་སྐོར་ལ་གཏིང་ཟབ་ཀྱི་སྒོམ་བརྒྱབ་པར། ཕུང་བོ་ལྔའི་ཚོགས་རྒྱུན་ན་ཕུང་བོ་ལས་དོན་གཞན་གྱི་བདག་ཏུ་གྲུབ་པ་ཞིག་གཏན་ནས་མེད་པ་རྟོགས་སོང་། ཞེས་ཞུས་པར། བཅོམ་ལྡན་འདས་ཀྱིས། ཝེ་ཀ་ལི། དེ་ངོ་མཚར་ཆེན་པོ་རེད། ཁྱེད་ཀྱིས་གང་གསུངས་པ་དེར་ང་ཡིད་ཆེས་ཡོད། ཕུང་བོ་ལྔའི་ཁྲོད་དུ་ཕུང་བོ་ལས་དོན་གཞན་དུ་གྲུབ་པའི་བདག་ཅིག་གཏན་ནས་མེད། ཁྱོད་ཀྱིས་མིག་ཕྱེ་སྟེ་ལེགས་པོར་ལྟོས་དང་། ཝེ་ཀ་ལི་གང་དུ་མཆིས། གནས་འདི་ན་ཝེ་ཀ་ལི་མེད་ལ། ཝེ་ཀ་ལི་མིན་པ་ཞིག་ཀྱང་མེད། མི་ཚེའི་ངོ་མཚར་ནི་གང་དུ་ཡང་ཡོད་པས། སྐྱེ་བ་དང་འཆི་བས་ཁྱོད་ལ་རེག་མི་ནུས། ཁྱེད་ཀྱིས་འབྱུང་བ་བཞི་ལས་གྲུབ་པའི་སོ་སོའི་གཟུགས་ཕུང་ལ་འཛུམ་གྱིས་ལྟོས་དང་། དེ་བཞིན་ལུས་ཀྱི་ན་ཟུག་གི་འཕར་ཆག་ལ་ཡང་འཛུམ་བསྟན་ནས་ལྟོས་དང་། ཞེས་གསུངས་པར། ཝེ་ཀ་ལིར་དགའ་སྤྲོའི་མིག་ཆུ་འཁོར་བཞིན་འཛུམ་མུལ་མུལ་གནང་། དེ་ནས་བཅོམ་ལྡན་འདས་ཡར་བཞེངས་ཏེ་ཕྱིར་ཕེབས་སོང་། བཅོམ་ལྡན་འདས་དང་ཀུན་དགའ་བོ་རྣམ་གཉིས་ཕྱིར་ཕེབས་རྗེས། ཝེ་ཀ་ལིས་རང་གི་མཆེད་གྲོགས་ཚོར་ཁོང་གི་མལ་ཁྲི་དེ་ཨུ་སི་གུ་ལའི་རི་ངོས་སུ་སྐྱེལ་རོགས་གནང་གསུངས་ཏེ་སྨྲས་པ། ང་ལྟ་བུ་ཞིག་ཁང་བའི་ནང་ནས་འཆི་ན་ཇི་ལྟར་རུང་། ང་ཡངས་ཤིང་རྒྱ་ཆེ་བའི་གནམ་འོག་གི་རི་ངོས་སུ་འཆི་གི་ཡིན། ཞེས་གསུངས་པར། ཁོང་གི་མཆེད་གྲོགས་ཚོས་ཁོང་ཨུ་སི་གུ་ལའི་རི་ངོས་སུ་བསྐྱལ། དེའི་མཚན་མོར་བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་ཟབ་མོ་ལ་མཉམ་པར་བཞག་སྟེ། ཞོགས་པ་སྔ་མོ་ཙམ་ལ་ཁོང་གིས་གཟིམ་ཁང་ཁྲིད་ནས་དགེ་འདུན་པ་མང་བོ་ཞིག་ལ་སྨྲས་པ། ཁྱེད་ཅག་དགེ་སློང་ཝེ་ཀ་ལིར་མཇལ་དུ་སོང་སྟེ། ཁོང་ལ་ཞེད་སྣང་མ་གནང་དང་། ཁྱེད་ཀྱི་འཆི་བ་དེ་ཞི་འཇམ་དང་ཉེས་སྐྱོན་གྱིས་མ་གོས་པ་ཞིག་ཡོང་གི་རེད། ང་ཁྱེད་ལ་ཡིད་ཆེས་ཡོད་པས་ཐུགས་ལྷོད་ལྷོད་བཞུགས་རོགས་ཞེས་ཞུས་ཤིག་ཅེས་གསུངས། དགེ་སློང་དེ་དག་ཨུ་སི་གུ་ལའི་རི་ངོས་སུ་འབྱོར་ཏེ། དགེ་སློང་ཝེ་ཀ་ལིར་བཅོམ་ལྡན་འདས་ཀྱི་ངག་འཕྲིན་བསྐུར་བའི་གནས་ཚུལ་ཞུས་པར། ཝེ་ཀ་ལིས་སྨྲས་པ། མཆེད་གྲོགས་ཚོ། ཁྱེད་ཅག་གིས་ང་མལ་ཁྲིའི་སྟེང་ནས་སར་ཕོབ་རོགས། ང་འདི་འདྲའི་མལ་ཁྲི་མཐོན་པོ་ཞིག་ཏུ་ཉལ་ནས་བཅོམ་ལྡན་འདས་ཀྱི་གསུང་ལ་ཇི་ལྟར་ཉན། ཞེས་གསུངས་པས། མཆེད་གྲོགས་ཚོས་ཁོང་གིས་གང་གསུངས་པ་ལྟར་བྱས་ཏེ་བཅོམ་ལྡན་འདས་ཀྱི་ངག་འཕྲིན་ཕུལ་བར། ཝེ་ཀ་ལིས་ལག་ཟུང་ཐལ་མོ་སྦྱར་ཏེ་གསུངས་པ། མཆེད་གྲོགས་ཚོ། ཁྱེད་ཚོ་ཕྱིར་དགོན་པར་འབྱོར་བ་ན་ངའི་ཚབ་བྱས་ཏེ། བཅོམ་ལྡན་འདས་ལ་ཕྱག་གསུམ་འཚལ་རྗེས། དགེ་སློང་ཝེ་ཀ་ལིར་ན་ཟུག་དྲག་པོས་མནར་བཞིན་འདུག་ན་ཡང་། ཝེ་ཀ་ལིས་ཕུང་བོ་ལྔ་བོ་མི་རྟག་ཅིང་བདག་ཏུ་མ་གྲུབ་པ་ཡིན་པ་གསལ་བོར་རྟོགས་སོང་བས། ད་ནི་ཝེ་ཀ་ལིར་ཕུང་བོ་ལྔའི་གཞན་དབང་དུ་འགྱུར་མེད། གང་ལྟར་མི་ཚེའི་མཐའ་མཇུག་དེར། ཝེ་ཀ་ལི་འཇིགས་སྐྲག་དང་སེམས་ཁྲལ་ཐམས་ཅད་ལས་གྲོལ་སོང་ཞེས་ཞུ་རོགས་གནང་ཞེས་གསུངས་པར། མཆེད་གྲོགས་ཚོས་སྨྲས་པ། མཆེད་གྲོགས་ལགས། ཉིད་ཀྱི་ཐུགས་ལྷོད་པོར་གནང་དང་། ངེད་ཅག་གིས་བཅོམ་ལྡན་འདས་ལ་ཕྱག་གསུམ་འཚལ་ཏེ། ཉིད་ཀྱིས་གང་གསུང་བ་ལྟར་བྱས་ཆོག་ཅེས་གསུངས་རྗེས། ཆོས་གྲོགས་ཚོ་ཕྱིར་ལོག་ཅིང་། ཁོང་གི་མཐོང་ཡུལ་ནས་ཡུད་ཙམ་ཞིག་ལ་ཨུ་ཀ་ལི་དགོངས་པ་རྫོགས་སོ། ཉིན་དེའི་ཉིན་གུང་ཙམ་ལ། བཅོམ་ལྡན་འདས་ཀྱིས་དགེ་སློང་འགའ་ཁྲིད་དེ། ཨི་སི་གི་རིའི་རི་བོར་ཕེབས། སྐབས་དེར་རི་འདབས་ཀྱི་རྩྭ་ཁང་ཞིག་ནས། དུ་བ་ཕྲ་མོ་ཞིག་ཡར་འགུག་ཆོག་གིས་མཆེད་ཡོང་སྟེ། ག་ལེར་བར་སྣང་དུ་ཡལ་འགྲོ་བ་ལས། གཞན་ཨ་སྔོན་ནམ་མཁའི་དབྱིངས་ནི་སྤྲིན་གྱི་སྒྲིབ་གཡོགས་མེད་པར་སྔོ་ཞིང་དྭངས། དེ་ནས་བཅོམ་ལྡན་འདས་ཀྱིས་ནམ་མཁར་གཟིགས་ཏེ་སྨྲས་པ། ད་ཨུ་ཀ་ལིར་ཐར་བ་ཐོབ་ཟིན་པས། ཁོང་ལ་འཁྲུལ་སྣང་དང་རྣམ་རྟོག་གི་བར་ཆད་ཀྱིས་མི་ཐུབ་ཅེས་གསུངས་སོ། ཉིན་ཞིག་བཅོམ་ལྡན་འདས་ནཱ་ལེནྡྲ་དང་ཡངས་པ་ཅན་སོགས་སུ་བྱོན་ཏེ། ཁོང་གིས་ནགས་ཀླུང་སྟུག་པོའི་ཁྲོད་ཀྱི་ཁང་བརྩེགས་དགོན་པའི་དགེ་འདུན་པར་སྨྲས་པ། སྤྱིར་འགྲོ་བ་མིའི་གཙོ། སེམས་ཅན་སུ་འདྲ་ཞིག་ཡིན་རུང་། ཆེ་ཆུང་ལ་ལྟོས་པ་མེད་པར་སྡུག་བསྔལ་གྱིས་མནར་གྱིན་ཡོད་ན་ཡང་། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་ཚུལ་བཞིན་བྱེད་པ་ཚོར་ཉམས་ལེན་གྱི་འབྲས་བུའམ་གོ་རྟོགས་ཀྱི་ཤེས་རབ་སྨིན་ཡོད་པས། ཁོང་ཚོས་སྡུག་བསྔལ་ཆུང་ངུ་ཙམ་ལས་མྱོང་གིན་མེད། ཅེས་གསུངས། ཉིན་དེར་ཚ་བ་ཧ་ཅང་ཆེ་བས་བཅོམ་ལྡན་འདས་འཁོར་གྱིས་ཤིང་སཱ་ལུའི་བསིལ་གྲིབ་འོག་ཏུ་བཞུགས་ཏེ། བཅོམ་ལྡན་འདས་ཀྱིས་ཚ་རྡོག་གཅིག་མཐེ་བོང་དང་མཛུབ་མོ་གཉིས་ཀྱི་བར་དུ་ཡར་བླངས་ཏེ་སྨྲས་པ། དགེ་སློང་དག་ཚ་རྡོག་འདི་དང་ཀ་ཡ་ཀོ་རི་གཉིས་བསྡུར་ན་གང་ཞིག་ཆེ་བར་འདུག་ཅེས་བཀའ་འདྲི་གནང་བར། དགེ་སློང་ཚོས། དེ་ནི་ཀ་ཡ་ཀོ་རི་ཆེ་བར་འདུག་ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། དགེ་སློང་དག་དེ་བཞིན་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ཏེ་ཐོབ་པའི་ཤེས་རབ་དང་ལྡན་པའི་སྐྱེས་བུ་དག་གི་སྡུག་བསྔལ་ནི། མ་རིག་པའི་གཞན་དབང་དུ་འགྱུར་བའི་སྐྱེ་བོ་ཚོའི་སྡུག་བསྔལ་དང་བསྡུར་ན་ཧ་ལམ་མེད་པ་ལྟ་བུ་ཡིན། མ་རིག་པའི་སྡུག་བསྔལ་དེ་དག་ཚད་མེད་པའི་ཆེ་རུ་གཏོང་བར་བྱེད་དོ། དགེ་སློང་དག་གལ་ཏེ་མི་ཞིག་ལ་མདའ་ཕོག་པ་ན། མི་དེར་ན་ཟུག་ཡོད་པ་སྨོས་མི་དགོས། དེ་ནས་ཡང་བསྐྱར་སྔ་མའི་རྨ་ཁ་དེར་མདའ་གཉིས་པ་ཕོག་ན། སྔར་བས་ཀྱང་ལྡབ་འགྱུར་གྱི་ན་ཟུག་ཇེ་ཆེར་འགྲོ། ཡང་བསྐྱར་སྔར་གྱི་རྨ་ཁར་མདའ་གསུམ་པ་ཞིག་བརྒྱབ་པ་ན། སྔར་བས་ཀྱང་ལྡབ་མང་བའི་ན་ཟུག་གཏོང་། དགེ་སློང་དག་དེ་བཞིན་མ་རིག་པས་ནི་སྔ་མའི་རྨ་ཐོག་ལ་མདའ་གཉིས་པ་དང་གསུམ་པ་བརྒྱབ་པ་ལྟར་སྡུག་བསྔལ་ཇེ་ཆེར་གཏོང་ཡང་། ཉམས་ལེན་པ་ཞིག་ཡིན་ཕྱིན། རྣམ་དཔྱོད་ལ་བརྟེན་ནས་རང་དང་གཞན་གྱི་སྡུག་བསྔལ་ཇེ་ཆེར་འགྲོ་བ་ལས་འགོག་ཐུབ། དཔེར་ན། ལུས་སེམས་གང་རུང་མི་འདོད་པའི་སྡུག་བསྔལ་ཞིག་སླེབས་ཚེ། རྣམ་དཔྱོད་ཅན་གྱི་སྐྱེ་བོ་ཚོས་སོ་སོའི་བྲང་ལ་ཁུ་ཚུར་གྱིས་གཞུས་ཏེ། སེམས་ཁྲལ་བྱེད་ཅིང་། རྙོག་དྲ་ཤོད་པ་དང་ངུ་འབོད་དང་སྐྲ་ལ་སྤར་མོས་འདེབས་པ་སོགས་བྱས་ཏེ། སོ་སོའི་ལུས་སེམས་ལ་མནར་གཅོད་མི་གཏོང་བར། སེམས་ལྷོད་ཅིང་ཞི་བའི་ངང་སོ་སོའི་ཚོར་བ་ལ་རྟོག་ཞིབ་བྱེད། དེ་ལྟར་རྟོག་ཞིབ་བྱས་པ་ན། ད་གཟོད་དེ་དག་ཚོར་བ་ཙམ་ཞིག་ཡིན་པ་ཤེས་པས། ཁོས་རང་ཉིད་ཚོར་བ་མིན་པ་དང་། ཚོར་བའི་རང་ཉིད་ཀྱང་མེད་པ་དེ་ཡང་རྟོགས་ཡོང་བས། རང་ཉིད་སྡུག་བསྔལ་གྱིས་ཅང་མི་ཐུབ། སོ་སོའི་ལུས་ལ་ན་ཟུག་དྲག་པོ་གཏོང་སྐབས། ཁོས་ན་ཟུག་དྲག་པོ་གཏོང་བཞིན་པ་ཚོར་གྱིན་ཡོད་ན་ཡང་། ཁོས་རང་ཉིད་ཀྱི་ལྷིང་འཇགས་མི་དཀྲོག་པ་མ་ཟད། གཞན་ལ་རྙོག་དྲ་ཤོད་ཅིང་སེམས་ཁྲལ་དང་དངངས་སྐྲག་སོགས་མི་བྱེད་སྟབས། ལུས་ཀྱི་ན་ཟུག་ཁ་མེད་དུ་སྡོད་ན་ཡང་། དེའི་ཟུག་གཟེར་ཇེ་ཆེར་མི་གཏོང་བ་ཡིན། དགེ་སློང་དག་གཟབ་ནན་གྱི་སྒོ་ནས་ཉམས་ལེན་ལ་བརྩོན་ཞིག་དང་། ཤེས་རབ་ཀྱི་འབྲས་བུ་སྨིན་ཞིང་སྡུག་བསྔལ་གྱི་འཆིང་བ་ལས་གྲོལ་ཏེ། སྐྱེ་རྒ་ན་འཆི་སུན་གཙེར་བྱེད་པའང་མཚམས་ཆད་ཐུབ་བོ། དགེ་སློང་ཞིག་འཆི་བ་ལ་མངོན་དུ་ཕྱོགས་པ་ན། ངེས་པར་དུ་ལུས་ཚོར་གསུམ་ཆོས་བཞི་ལ་དམིགས་པའི་དྲན་པ་ཉེ་བར་བཞག་སྟེ། ལུས་ཀྱི་རྣམ་འགྱུར་རེ་རེ་ནས་དྲན་པའི་འོག་ཏུ་འདུ་ཐུབ་པ་བྱེད་དགོས་ལ། ཚོར་བ་ཡང་རེ་རེ་ནས་དྲན་པའི་འོག་ཏུ་འདུ་ཐུབ་པ་བྱེད་དགོས། དགེ་སློང་དེས་ཐ་ན་ཚོར་བ་བདེ་བ་ཚུད་པའི་ལུས་དང་ཚོར་བ་སོགས་ཀྱི་གཞན་དབང་དུ་མི་འགྲོ་བའི་སླད། ལུས་དང་ཚོར་བའི་སྟེང་གི་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་དང་། མི་རྟག་པའི་རང་བཞིན་ལ་མཉམ་པར་འཇོག་དགོས། དེ་ཡང་སྡུག་བསྔལ་བཟོད་པའི་ནུས་པ་ཆ་ཚང་ཞིག་དགོས་ན། ངེས་པར་དུ་བརྟག་ཞིབ་བྱེད་དགོས། བརྟག་ཞིབ་བྱེད་སྟངས་དེ་ཡང་། འདི་ནི་སྡུག་བསྔལ་གང་ཡང་རུང་བ་ཞིག་ཡིན་པས། འདི་ལ་བཟོད་པའི་ནུས་པ་ཆ་ཚང་ང་ལ་ལྡན། སྡུག་བསྔལ་འདི་ང་མིན་ལ། ང་ཡང་སྡུག་བསྔལ་འདི་མིན་ཞིང་། སྡུག་བསྔལ་འདིས་ང་བཅིངས་པའང་མིན་ནོ། ད་ལྟའི་སྐད་ཅིག་འདིར་བསམ་ན། ངའི་ལུས་དང་ཚོར་བ་ནི་སྣུམ་དང་སྡོང་རོས་གསལ་ལ་ཉེ་བའི་མར་མེ་དང་འདྲ་ཞིང་། མར་མེའི་འོད་སྣང་མངོན་པ་དང་རྒྱུན་ཆད་པ་དག་ནི། རྐྱེན་ལ་རག་ལས་ན་ཡང་། ང་ནི་རྐྱེན་དེ་དག་གི་ཅང་མེད་དོ། ཞེས་པ་ལྟ་བུའི་ཐབས་ཚུལ་གྱི་སྒོ་ནས། དགེ་སློང་དེས་ཉམས་ལེན་གནང་ན། ཞི་བ་དང་ཐར་བ་ཐོབ་བོ་ཞེས་གསུངས། ཆར་དུས་ཚིགས་ཏེ་དབྱར་གཞུང་གི་ཚ་བའི་མགོ་མནན་པ་ན། བཅོམ་ལྡན་འདས་དབྱར་གནས་ལ་བཞུགས་པར། རྒྱལ་བྱེད་ཚལ་དུ་བྱོན་ནས་དགེ་སློང་ཕ་མའི་ཚོགས་ལ་རྟེན་འབྲེལ་གྱི་ཆོས་སྐོར་ཞིབ་རྒྱས་སུ་སྩལ། དེ་དུས་ཚོགས་དབུས་ནས་དགེ་སློང་གཅིག་ཡར་བཞེངས་ཏེ་ཞུས་པ། བཅོམ་ལྡན་འདས། ཉིད་ཀྱི་རྣམ་པར་ཤེས་པ་མིང་གཟུགས་ཀྱི་རྟེན་གཞི་ཡིན་ཞེས་ བཀའ་གནང་སོང་བས་ན། དེའི་གོ་དོན་དེ་འདུས་བྱས་ཐམས་ཅད་གནས་པ་རྣམ་ཤེས་ལ་བརྟེན་པ་ཡིན་ཞེས་འགྲེལ་ན་འགྲིག་གམ་ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། རེད། དེ་ཀ་རང་རེད། གཟུགས་ཞེས་པ་ནི་རྣམ་པར་ཤེས་པའི་ཡུལ་ཏེ། དཔེར་ན་རྣམ་པར་ཤེས་པའི་ཡུལ་དང་ཡུལ་ཅན་གཉིས། དངོས་པོ་གཅིག་ལ་ངོ་གདོང་གཉིས་ཡོད་པ་དང་འདྲ། རྣམ་པར་ཤེས་པ་མེད་པར་རྣམ་ཤེས་ཀྱི་ཡུལ་ཡོང་ས་མེད་དེ། རྣམ་པར་ཤེས་པ་དང་རྣམ་པར་ཤེས་པའི་ཡུལ་གཉིས་ཕན་ཚུན་ལ་མ་ལྟོས་པར་རང་དབང་དུ་གནས་པ་མེད། མདོར་ན་རྣམ་པར་ཤེས་པའི་ཡུལ་དང་ཡུལ་ཅན་གཉིས་སེམས་ལས་སྐྱེ་བ་ཙམ་ལས་དེ་གཉིས་ལོགས་སུ་ཁ་བྲལ་ཏེ་གནས་པ་མེད་དོ་ཞེས་གསུངས་པར། དགེ་སློང་དེས་སླར་ཡང་ཞུས་པ། བཅོམ་ལྡན་འདས། གལ་ཏེ་གཟུགས་ཕུང་རྣམ་པར་ཤེས་པ་ལས་སྐྱེས་ན། རྣམ་པར་ཤེས་པ་དེ་འཇིག་རྟེན་གྱི་འབྱུང་ཁུངས་རེད་ཅེས་བཤད་དགོས་པས། འོ་ན་རྣམ་པར་ཤེས་པའང་སེམས་དེ་གང་ནས་བྱུང་མིན་ང་ཚོས་རྟོགས་ཐུབ་བམ། སེམས་དེ་དུས་ནམ་ཞིག་ལ་བྱུང་བ་ལགས། སེམས་ཀྱི་ཐོག་མ་ང་ཚོས་ངོས་འཛིན་ཐུབ་བམ་ཞེས་བཀའ་འདྲི་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། དགེ་སློང་དག། ཐོག་མ་དང་ཐ་མ་ཞེས་པའི་ལྟ་ཚུལ་འདི། སེམས་ཀྱི་འཆར་སྣང་ཞིག་གིས་བསྐྲུན་པ་ལས། དོན་དངོས་སུ་ཐོག་མ་དང་ཐ་མ་ཟེར་བ་ཞིག་མེད། འོན་ཀྱང་ང་རང་ཚོ་ཇི་སྲིད་མ་རིག་པའི་གཞན་དབང་དུ་འགྱུར་བ་དེ་སྲིད་དུ་ཐོག་མ་དང་ཐ་མ་ཡོད་པར་འདོད་པ་ཡིན། མདོར་ན་མི་རྣམས་མ་རིག་པའི་གཞན་དབང་དུ་འགྱུར་ཏེ། ཟད་མཐའ་བྲལ་བའི་སྐྱེ་འཆིའི་འཁོར་ལོ་འཁོར་བཞིན་པ་དེའོ། ཞེས་གསུངས་པར་དགེ་སློང་དེས་ཞུས་པ། གལ་ཏེ་སྐྱེ་འཆིའི་འཁོར་ལོ་དེ་ལ་ཐོག་མ་དང་ཐ་མ་མེད་ན། ང་ཚོ་འཁོར་བ་ལས་ཇི་ལྟར་གྲོལ། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། སྐྱེ་བ་དང་འཆི་བ་ཞེས་པའི་ལྟ་ཚུལ་འདི། མ་རིག་པའི་ཤེས་པ་ཙམ་ཡིན་པས། སྐྱེ་འཆི་དང་ཐོག་མཐའ་སོགས་ཀྱི་ལྟ་ཚུལ་ལས་བརྒལ་བར་བྱེད་པ་འདི། ཟད་མཐའ་བྲལ་བའི་འཁོར་བ་ལས་བརྒལ་བའི་ཆེད་དུ་ཡིན་ནོ། དགེ་སློང་དག། ངས་དེ་རིང་གང་ཞིག་སྨྲས་པ་དག། ཁྱེད་ཅག་གིས་བརྟག་ཞིབ་གཏིང་ཟབ་ཀྱི་སྒོ་ནས་ཉམས་སུ་ལོངས་ཤིག་དང་། སྐབས་གཞན་ཞིག་ཏུ་ངས་བརྗོད་བྱ་འདིའི་སྐོར་སླར་ཡང་ཞུ་གི་ཡིན་ཞེས་གསུངས་སོ།